Oh my God, Beat Mix, this is crazy. Oh my God, Beat Mix, this is crazy. དེ་29གི་ཨ་ནི་ད་སྤྱི་ཟླ་2པ་གི་ཏ་རིག་8་2024གི་ཨ་ནི་དགུ་ཐུག་དེ་ཨ་ནི་ང་ཚོ་ལྷུན་གྲུབ་རྒྱ་མཚོ་གི་ནང་མི་ནང་ལ་རེད། ད་ད་ལྟ་ང་ཚོ་སི་ནེག་འདྲ་བོ་ཟ་སེ་བསྡད་བསྡད་རེད། མ་སི་ནེག་ནང་མི་ཁ་ཤས་ཐུག་ལ་ཟ་ཁ་དེ་ཨ་མ་བསྟན་འཛིན་ལྷ་མོ་ལགས་ཡིན་དེ་མ་རེད། འདི་ཟླ་བ་སྒྲོལ་མ་རེད། ཟླ་བ་སྒྲོལ་མའི་བུ་མོ་གཉིས་དེ་རེད། འདི་པཱ་ལགས་རེད། ཨ་ནི་ལུང་རིགས་རྒྱ་མཚོ་ལབ་མི་འདི་དེ་རེད། ཁོ་རང་སྒོར་གཞས་ལ་དཔེ་དགའ་བོ་ཡོད་རེད། ཨ་ནི་ཡེ་ཤེས་འཕྲིན་ལས་རེད། དཔལ་ལྡན་འོད་ཟེར། ཞྭ་མོ་བཀབ་བྱས། དཔལ་ལྡན་འོད་ཟེར། དེ་བཀྲ་ཤིས་བདེ་ལེགས་དང་། ད་ང་ཚོ་འདི་ག་གེ་ལེན་གི་ཡོད་ན་མེད་ན། ཧས་བྷེན་ཌི་ཡག་ཤོས་དེ་རེད། Best husband། དེ་པ་སངས་རེད། འདི་ཡེ་ཤེས་འཕྲིན་ལས་ཀྱི་སྲིང་མོ་ལགས་རེད། འདི་དབྱངས་ཅན་དབྱངས་ཅན་ལབ་མི་སྐད་གྲགས་ཆེན་པོ་དེ་རེད། ཨ་ནི་དེ་བསྟན་འཛིན་ལྷ་མོ་ལགས་གཉིས་དེ་འདི་རེད། ཚོང་པ་ཆེན་པོ་རེད་ད་དེ། ད་ང་ཚོ་མི་ནི་སོ་ཊ་གི་ཚོང་པ་ཡོད་ན་མེད་ན་ད། ཉི་མ་གཅིག་ལ་ཨ་ནི། ཉི་མ་གཅིག་ལ་2000 3ཅིག་ཁེ་བཟང་ཟ་གི་ཡོད་ད། འདི་ཉེ་ཉེ་བ་འགྲོ་ག་རེད། འདི་སྟག་ཕུ་བླ་མ་ལགས་ནི་འདི་རེད། ད་མ་ད་འདྲ་ས་སྐད་གྲགས་ཡོད་ན་མེད་ན་གཅིག་འདི་རེད་ད། སྟག་ཕུ་བླ་མ་ལགས་ནི་འདི་ཊ་རན་སི་པོར་ཊི་གི་ཡོད་ན་མེད་ན་སྐད་གྲགས་ཆེ་ཤོས་ཅིག་འདི་རེད་བོ། ད་མོ་གང་ལ་མེ་ནེ་ཇར་འདི་བརླག་ཁག་མ་ད་མོ། མེ་ནེ་ཇར་དང་སུ་པར་ཝའི་ཛར་ནི་སུ་ཡིན་ན་མེད་ན། འདི་ང་ཚོ་ཨུ་རྒྱན་རེད། ཁོ་རང་ནེ་པ་ལ་ཞེ་པོ་ཡག་པོ་འཁྲབ་ཀྱི་རེད། ད་དགུ་ཐུག་ཞུ་ནི་རེད། ད་དགུ་ཐུག་དེ་ང་ཚོ་ཚེ་དཔལ་ལགས། ཚེ་དཔལ་ལགས་དངོས་གནས་དྲང་གནས་བཀྲ་ཤིས་བདེ་ལེགས་ད། ཡ། ད་29གི་དགུ་ཐུག་2024། ཨ་ནི་དེ་རིང་སྤྱི་ཟླ་2པ་གི་ཏ་རིག་8། ཨ་ནི་2024། ལྷུན་གྲུབ་རྒྱ་མཚོ་ནང་མི་ནང་ལོགས་ལ་དགུ་ཐུག་རེད། ཡ་ད་ང་ཚོ་སྦྱིན་བདག་ལགས་རང་མ་བྱན་བཏང་གི་ཡོད་རེད། ལྷུན་གྲུབ་རྒྱ་མཚོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད་ལོ། དེ་རིང་ང་ཚོ་ག་གེ་གི་ནང་མི་དེ་ཚོ་ཚང་མ་ང་ཚོ་ལ། ངེད་གཉིས་ཀྱི་འགྲོ་སོང་གཉིས་ལ་གྲངས་ཚོད་ལ་ཚང་མ་ལ་ནང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་དེ་ནི་དེ་དགུ་ཐུག་དེ་རིང་ག་གེ་གླིང་ནང་མི་དེ་ཚོ་དེ་ལ་དགུ་ཐུག་རེད། ད་དགུ་ཐུག་བཟོས་དང་བཟོ་བཞིན་པ་རེད། ད་དེ་མ་དེ་ནི་ནང་ལ་འདྲ་མི་འདྲ་བླུགས་ཡོད་ས་ད། ཤ་སྲན་མ། དེ་ནི་དེ་ནི་མ་ནི། Black bean, red bean, yellow bean. ཨ་མ་མ་ད། ད་ག་དགུ་འཛོམས་དེ་ད། ད་དེ་ལ་ཨ་ནི་སྙིང་གཟིགས་མོ་མཐོང་ཡ་ཆེད་དུ་དེ་པ་ལགས། བེ་བི་པ་ལགས། བེ་བི་སི་པེ་ནིཤ། སི་པེ་ནིཤ། ལུ་གུ་ད། ཝའོ། ད་དངོས་གནས་དགུ་ཐུག་ད་སྐྱིད་པོ་འདུག་དགུ་ཐུག་ཡ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་སངས་རྒྱས་རིན་པོ་ཆེ། འདྲེན་པ་བླ་མེད་དཀོན་མཆོག་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་མཆོད་པར་འབུལ། ཡ། ད་གང་དུས་དང་པོ་དཀོན་མཆོག་གསུམ་ལ་མཆོད། གང་དུས་གཉིས་པ་དྲིན་ཆེན་ཕ་མ་ལ་མཆོད། གང་དུས་གསུམ་པ་བོད་རིགས་སྤུན་ཟླ་ཡོངས་ལ་མཆོད། མཆོད་མཆོད། ཡ། ད་གང་དུས་མཆོད་ཤོག་སྐྱོབ་པ་བླ་མེད་ཐམས་ཅད་རིན། འདྲེན་པ་བླ་མེད་ཀུན་གྱི་རིན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ད་29་གི་དགུ་ཐུག་གཏོང་གི་ཡོད་དོ། དེ་ནི་ཡ། 29་གི་དགུ་ཐུག་གི་སྦྱིན་བདག་དེ། ཀུན་ལེགས་བསྐྱར་གསོ་གི་ནང་ལ། 20་ད་དགོས་རེད། 20། ཨ་མ་ལ་ཕ་ག། 20་ད་དགོས་རེད། ད་ག་དུས་ག་ཅི་ནས་དགའ་སྐྱིད་གླིང་གི་དགུ་ཐུག་དེ་རིང་ལྷུན་གྲུབ་རྒྱ་མཚོ་དང་དཔལ་འབྱོར་གྱི་ནང་ལ་རེད་དོ། དགའ་སྐྱིད་གླིང་ནང་མི་དེ་ལ་ད་ཚང་མ་དགུ་ཐུག་འཐུང་བསྡད་ཤག We need a bigger house. ད་ལོ་རྗེས་མ་ནས་ཧོལ་ཆེན་པོ་ཅིག་དགོས་འདུག་ཡང་། ཕུན་ཚོགས་ཀྱི་བུ་རྒན་པ་དེ་དོན་གྲུབ། ཕྲུ་གུ་ཡག་པོ་དཔེ་ཡོད་ད་ཁོ། དོན་གྲུབ། དོན་གྲུབ། ཚེ་རིང་དོན་གྲུབ་མ་རེད། དོན་གྲུབ་ཚེ་རིང་རེད། བསྟན་འཛིན་དོན་གྲུབ། འདི་སུ་རེད། འདི་མི་འདི་མཐོང་མྱོང་ཡིན་འདྲ་བོ་ཅིག་འདི། དེ་གདོང་པ་ཅིག་བསྟན་དང་། འདི། འདི་རེད་ད། ང་ལོ་15་ཙམ་ཡིན་ད། ཡ་བུ་མོ་མཛེས་མ་དེ། བུ་མོ་མཛེས་མ་གཉིས་ཕ་ག། ཨ་ཕ་མཉམ་དུ་ཐུག་པ་ཚང་མ་མཉམ་དུ་བཏུང་བསྡད་ཤག་བཀྲ་ཤིས་བདེ་ལེགས། ཡང་ཅོ་ལགས་དང་། བཀྲ་ཤིས་བདེ་ལེགས། དེ་ད་དགུ་ཐུག་གི་གླུ། གླུ་འདི་མ་གྲ་སྒྲིག་བྱེད་ཀྱི་འདུག་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དགུ་ཐུག་སྤྱི་ཟླ་2་པ་གི་ཏ་རིག་8་དགོང་དག་གཏོང་གི་ཡོད་རེད། གཟའ་ཕུར་བུ་དགོང་དག་Okay, this is for Punja. You are very kind. You are very lazy and Okay, Chamba. Okay, this is for baby Chamba. You are very humble and appreciated. Yay! I want to draw. Okay. So this is Dua. Yellow teeth, yellow teeth. Yellow teeth. Okay, this is for Sangye. Sangye. You are. How do you say that? You are cooked. It's over for you. What is that? ཡང་ཅི་ག་རེ་རེད། You are cooked. It is over for you. You are cooked. It is over for you. He's done. He's finished. Okay, དབྱངས་ཅན་ད་ཁྱེད་ལག་ཏུ་ལོ་དང་། Okay. ལག་ལོ་འདི་སུ་ལ་མིང་ལབ་དགོས་རེད། མིང་ལབ་དགོས་རེད། འདི་སུ་ལ་རེད། You will be poor soon. Okay. བསྟན་རྡོར་ཡ། དབྱངས་ཅན་ཡ། བསྟན་རྡོར། Okay. I am most wonderful kid. འདི་སུ་ལ་རེད། ཚེ་དབྱངས། You are very talkative. What? Talkative. འདི་སུ་རེད། དབྱངས་འཛོམས། དབྱངས་འཛོམས་ལ། དབྱངས་འཛོམས་ག་ལ་དང་། You will be rich. ཨོ། ལབ་ལ་ལབ་ལ། དབྱངས་འཛོམས་རྒྱུ་ཕྱུག་པོ་ཚར་ཡོད་ཤག་བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་ལ། བསྟན་འཛིན་ནམ་མཁའ་ཡ། དབྱངས་འཛོམས་འདི་ལོ་དང་། བསྟན་འཛིན་ནམ་མཁའ། Namkha, you're not here, but bad cut. What? Bad cut? Bad haircut. Bad haircut. Bad cut. འདི་སུ་ལ། བཀྲ་ཤིས་ལྷ་མོ་ལ། ཡ། This is for བཀྲ་ཤིས་ལྷ་མོ། བཀྲ་ཤིས་ལྷ་མོ། དེ་ཆུ་མིག་དང་དེ། Tashi, you're very lucky. Oh, this is lucky. ཚེ་རིང་ལ། Very lucky again. So two luckies are together. འདི་སུ་ལ་རེད། You are spoiled. ཚེ་དབྱངས་ལ། ཚེ་དབྱངས་ག་རེ་རེད་དེ་ད་གོ་མི་འདུག Okay. You're selfish. Are you selfish? No. Alright, for Chimin. For Chimin. Your desires will come true. མོ་རང་གི་འདོད་པ་ཡོད་པ་དེ་སླེབས་ཀྱི་རེད་ས། On the way. ནོར་བུ་ལགས་ག་རེ་ད། Alright, Nubo. What? Flat tire today. Oh, for Soto, you have a lot of attitude. Sonam has a lot of attitude. འདི་སུ་ལ། ཀརྨ་མཚོ་མོ་ལ། ཡ་དབྱངས་འཛོམས་ལ་ད། You will have a yacht today. Coming soon. དེ་འདི་ལ་ཅིག་དེ་འདི་ལ། Hey, did it? Yeah, quiet, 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 quiet. Everyone. This is for Denden. This is for Denden. Oh, Denden, you will pass physics. Oh. Pass physics. Pass physics. It's a class. Oh, physics. Oh, God. Yeah. ད་ཁྱེད་རང་ལ་ང་། སྒྲོལ་མ། སྒྲོལ་མ་ལ་དང་པོ་དེ་སྒྲོལ་མ་ལ་ད། སྒྲོལ་མ། ཡ་དབྱངས་ཅན་སྒྲོལ་མ་ལ། Oh, that was unlucky. She dropped that. Doma, everyone. ཨེ་སྒྲོལ་མ་ལེ་ལེ་སྒྲོལ་མ་ལེ་སུན་ཅི། Doma, it looks like you are very childish. འདི་ལྷ་ལྡན་དབྱངས་ཅན་མོ་རང་ཅི་འདུག་རེད་ཅེ་ཕ་ཚུ་ཅོ། ཕ་མཐོང་གི་འདུག་དབྱངས་ཅན། དབྱངས་ཅན། Lazy. Yeah. That's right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 . ཨེ། ད་པ་པ་ཆུ་གི་སུ་ལ་འདི་ཕ་སུ་ལ། ཀུན་དགའ་ག་རེ་ཀུན་དགའ་ག་རེ། Pick one. This is for Kunga. ཀུན་དགའ་ག་རེ། ཀུན་དགའ་ལ་ག་རེ། Rich. Oh, become rich. Doctor Kunga, you become rich. བློ་བཟང་ལས་མ་བློ་བཟང་ལགས་ཅིག་འདི་སུ་འདི་ག་རེ། Lose your gambling. You will lose your gambling. Lose the gambling. Ah, བློ་བཟང་. Oh, there's two. བློ་བཟང་ལ་ག་རེ་འདུག You will respect your parents. Oh, that's right. He's right. He's right. Respect your parents. Oh. I need to say it to love song. ད་འདི་སུ་ལ། དབྱངས་ཅན་དབྱངས་ཅན། འདི་ལ་འདི་རྒྱ་མཚོ། རྒྱ་མཚོ་རང་ལོག་ཤོག་ད། You will become very successful, sir. Oh. That's the last one. Wait, wait, stop. ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་ཤེས་སྟོང་པ་ཉིད། སྨྲས་སོ། ཅེས་པོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཕྱིན་པ་འདི་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཡེ་ཤེས་དང་ལྡན་པ་ཤཱ་རིའི་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱོད་པ་ཚད་དེ་དེ་བཞིན་གཤེགས་པ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ཉིད་རེག་སོ། རེག་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་མེད། ཀུན་མེད་སྣང་བ་མེད། ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཚོར་བ་མེད་པ་ཡིད་ཀྱི་རྣམ་པར་ཤེས་ཡིན་པ་དང་། མ་རིག་པ་མེད་མ་རིག་པ་ཟད་པ་མེད་རྒ་ཤི་མེད་འདུ་ཤེས་མེད། འོ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྔ་ཡོད་པ། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་བྱེད་པ། སྡུག་བསྔལ་ཀུན་ལ་བདེན་པར་ཤེས་པར་བྱ་སྟེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྔ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཚུལ་དུ་བཅོམ་ལྡན་འདས་འཁོར་དེར་འཁོར། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་གསུངས་པ་ལ་མངོན་པར་བསྟོད་དོ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འདི་ཚུལ་བུ་ཚུལ་བུ་ཚུལ་གྱིས་སྟོང་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་སྭཱ་ཧཱ། ཁྱོད་ཚོས་ཞི་བ་དང་མི་མཐུན་ཉམས་པའི་རྐྱེན་དང་འགྲོ་བ་དང་མཐུན་པར་གྲུབ་ཅིང་ཕུན་སུམ་བཀྲ་ཤིས་བདེ་རྒྱས་དུས་འདིར་བདེ་ལེགས་ཤོག། གསུང་དུ་གསོལ། མངོན་པ་ལས་སྙན་འགྲེལ་རྒྱས་པ་ཀུན་གྱི་ཐུགས་ཀ་ན་ཡང་ཡང་དྲན་གྱི་ནུས་པ། དཀར་པོའི་ཞིང་ཁམས་འདིར་ཕན་དང་བདེ་བ་མ་ལུས་ཐོབ། ནད་རིམས་སེལ་བ་ཕན་ཚུན་གྱི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བཟང་པོ་དེ་ཡང་འདུ་ཤེས་ཀྱིས། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ། བསྔོ་བ་གང་ལ་མཆོག་ཏུ། རྩ་བ་འདི་ཀུན་ཀྱང་བཟང་པོ་སྤྱོད་ཀྱིས་བསྔོ་བར་བགྱི། བཀྲ་ཤིས་བདེ་ལེགས། ཁྱོད་ཚོ། ཡ་ད། ཁྱོད་སྤུན་མཆེད་ལ་ཡིན་ད། བཀྲ་ཤིས་བདེ་ལེགས། ཁྱོད་ཚོ་གར་ལོག་འདུག་གི། སེམས་དཔའ་ཆེན་པོ། ལག་པ་དང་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 ། དངོས་གནས་སེམས་དཔའ་ཆེན་པོ་ཡོད་ད། ཁོ་རང་དངོས་གནས་སེམས་དཔའ་ཆེན་པོ་ཡོད་ད། སེ་ར། ཨོ་སེ་ར་སེམས་དཔའ། ཨ་ནི་བུ་དེ་ཚང་མ་འདྲེ་རེད། ཨ་ནི་མ་རེད་ཤག་པ་ཤི་ཕ་ཤ་དང་དེ་འདྲ་ཤ་རེད། དོན་གྲུབ་རྒྱལ་མཚན་ལགས་ག་རེ་རེད། སྦྱིན་བདག་ལགས་སྦྱིན་བདག་ལགས་དེ་རིང་གོ་སྒྲིག་སྦྱིན་བདག་དེ་ཚོ་ངས་ནས་ན་ཐེངས་མ་སོང་ད། དངོས་གནས་ད་ཡོད་མི་གལ་མ་རེད། དངོས་གནས་མ་སོང་ན། ཨོ་ཝར་ཊེལ་ལ་དགའ་པོ་ཆུ་ཚོད་16། ད་ཕལ་ཆེར་2024ལ་ཇུས་གཏོགས་བར་དང་། ཁ་མིང་རེད་ད་ཁ་མིང་། ཡ་དེ་ནོ་ཞང་། མ་2024ལ་ཨོ་ཝར་ཊེལ་བྱས་ཡིན་གི་ར་ད། ཨོ་2024ལ་པ་ཏེ་ལ། ད་ཁ་ཚོ་ད། དེ་ཚོ་དཔེ་དབུ་སྐྲ་རེད་ཤག་ཡ། ཁ་ཚོ་ད། ཁྱོ་ག་གཞན་ལ་དགའ་བ་དེ་དབུ་སྐྲ་རེད་ད། དབུ་སྐྲ་དགའ་བ་ད། དབུ་སྐྲ་ལ་ཁྱོ་ག་གཞན་ལ། ཡ། བློ་བཟང་མ་ལོ་སྒྲོལ་དཀར་ཁོ་རེ་ལ་ཨེ། བློ་བཟང་མ་ལོ་སྒྲོལ་དཀར། ཨ་ཡ། ག་རེ་དང་ཨ། མི་གཅིག་པ་ཉེ། ཚ་གེ་ཚ་གེ། འདི་དངོས་གནས་རེད། དངོས་གནས་རེད། དངོས་གནས་རེད། ཨོ་ཡེ་ཤེས། ཡེ་ཤེས་ད། ད་ལོ་ཁོ་བསྟན་སའི་དགེ་ཚུལ་ལ་བསྟན་བསྡད་འདུག་ད། བསྟན་སའི་དགེ་ཚུལ་ལ་བསྟན་བསྡད་འདུག་ད། ཁྱོད་ཚོ། ད་མ་ལ་ད། ལ་ལ་མ་ལ། མ་ལ་མ་ལ། མ་ལ་མ་ལ་མ་ལ། ལ་ལ་མ་ལ། ལ་ལ་ལ་ལ། ལ་ཞེས་པ། སྐྱེ་དམན་གཞན་ལ་དགའ་བ། དེ་རེད་གོ་བ་རེད། ཨོ་རྒྱན་རེད་ཨོ་རྒྱན། ཨོ་རྒྱན་ད་ཉེན་ཁ་ཚ་པོ་ལས་ལྟ། ཨེ་ཡིན་ན། ཁྱོད་ཚོ་ད་ནི་ངེད་རེ་རེད་དུ་མི་འདུག་མ་ཤེས་ད་ག་རེ་ལབ་དོ། ལུང་བསྟན་ཆེན་པོ། རང་དོན་ཆེན་པོ། ཨོ་རང་དོན་ཆེན་པོ། ཆེན་པོ་རེད་ཀོ། ཨོ་ཡ། པ་སངས་ཡིན་ད། ཁོང་ད་རེས་ཆི་ཤེས་ལ་ཨོ་ཟེར་བཟོ་སྲིད་ད། ཆི་ཤེས་ཨོ་ཟེར་བཟོ་ན་ཡེ་ཤེས་ཐོན་ལས་ང་གཉིས་ཨོ་ཟེར་ན་བ་ཞིག་སྐད་ཆ་ཉན་ཡིན་ད། ད་ཆ་ཆོས་ཀྱི་སྐོར་ལ་གླེང་གི་ཡོད་ག་ལ་ད། ཆོས་རང་ཡིན་གྱི་རེད། ཆོས་རེད་དོ། འདི་ཆོས་སྐོར་ལ་གླེང་ཡོད་ད་ག་ལ། ནི་རེད་དོ་ད། ཆོས་བཤད་ལ་གི་ད་ཡང་། གཞོན་པ་ལོ་འགྲོ། བྱ་བ་ལམ་འགྲོ། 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 ཡིན་ད། གཞོན་པ་ལོ་འགྲོ་ཡིན། ཡ་བྱ་བ་ལམ་འགྲོ་རེད་དོ་ད། སྐད་ཆ་གཅིག་དྲིས་ད། ན་ནིང་ཁོར་གར་ཐོགས། རེད་རེད་རེད་རེད། ལུས་རྒྱ་ལ་ལུས་རྒྱ་ལ་རུ་བ། རུས་རྒྱ་ལ་ལོ་ཤི་ཤི་ཀ་གཉིས་ནག་པོ་ཐོགས་སུ་ད། ཡོང་རྒྱུ་སེམས་པ་སེམས་པ་ནག་པོ། ཡ་ད་ད་ད། ཚེ་རིང་དེ། ཚང་དུ་ཚང་དུ། མཐུན་སྒྲིལ་ལ་དགའ་བ། མཐུན་སྒྲིལ་ལ་དགའ་བ། མཐུན་སྒྲིལ། མཐུན་སྒྲིལ་ལ་དགའ་བ། སེ་ར་ལུག་ཞིག་རོ། སེ་ར་ལུག་ཞིག་སེ་ར་ལུག་ཞིག་འདི་སེ་བློ་དགའ་ཁྱེད་རང་གི་རེད། འདི་བློ་དགའ་བློ་དགའ་བཀྲ་ཤིས་ཀྱི་རེད། བློ་དགའ་གི་བློ་དགའ་གི། ད་དེ་རིང་ཉིན་ད་ནི་ག་རེ་ཟེར་རེད། 2024་གི་ར། 24་དེ་རེད་ས་རེད་ཁོ་རེད། བག་ཚ་མར་ཁུ་རེད་ཤག་ཡག་པོ་ཞིག་ལ་ཐག་ཆད། གོ་ཁོ་ལ་མིག་ཤེལ་སྤྲད་པར་མིག་ཤེལ་སྤྲད་གོ། ཡག་པོ་འདུག་ཨོ་ཀེ། བསོད་ནམས་ཡག་པོ་ག་ས་བསོད་ནམས་ཆེན་པོ། ཝ། བསོད་ནམས་ཆེན་པོ། རྒྱ་མཚོ་དེ་ཡིན་ད་རྒྱ་མཚོ་དེ། མ་གཞི་དེ་དཔེ་ཀོ་ནས་ལྟ་ན་སུ་ལེན་གི་རེད་ཟེར། ཁྱི་ལེ་ཡ། ཁྱི་ལེ་ཨ་ཕ་ཆུ་ཤུག་བ། ཡ། ནི་སྐད་ཆ་ཟ་གི་ཙི་གི་ཞི་ར་ཞི་ར་བཤད་མི་དགོས་ཁྱེར་བ། ཁ་ར་ཁབ་ཏུ་རོ། བློ་ཧུ་ཆེ་ཟེར་ཡོད། ཁོ་ལ་ཞི་ར་ཁོ་ཡ་ཞི་ར་ཆེ་ཡ་བར་མ་ད་ཁོ་ཡོད། ཁོ་ས་ཞིག་གཏོང་རུ་ད། ལབ་ས་ཞུ་ཞུ་ད་ཞུ་ད་ཅི་ལ་མ་རིང་ཟེར་གི་རོ། ད་རུ་མ་ཁོ་འདུག་འདུག་ག་མ་འདུག་ཁོ་འདྲ་བོ་ལགས་སུ་ད། ཁུ་སི་ཏི་ཏ། ཏི་ཏ། སེ་སེ་སེ། ཚེ་པ་དཀོན་མཆོག་སུ་ཕུན་ཚོགས་ཕུན་ཚོགས་རྩིས་ལས་ཀྱི་ཡ་ཕུན་ཚོགས། མར་མར་རུ་རུ་ལས། ཚེ་པ་གར་ད་ད། ཐོག་ཆེ། ཝའོ། ཡག་པོ་རེད་འདུག་ད། ནོར་མི་ལ་ཞོང་པོ། ཨ་མ་མ། ཡོད་ཀྱི་ནི་སྐྱིད་པའི་བྱམས་ཤོས་རེད་འདུག་ད་དངོས་གནས་སྙིང་གང་ག་ལ་བཞག་ད། ད་ངས་ཆེ་ཤོས་དེ་ལེན་ཤོག་ད་སུས་ད་ལེན་གི་ད། ཡ། ད་ཆེ་ཤོས་དེ་ལེན་སོང་ཆེན་པོ་ལ་དགའ་བོ་རེད། མེ་ཏི་རེ་སི་ཆུང་ཆུང་ཚེ་དེ་ཡ། སུས་ད་ལེན་གི་ད། ཡ། དབྱངས་ཅན་དབྱངས་ཅན་གར་དོ། ཟླ་བོ་ལགས་སུ་ད། ཡ་དབྱངས་ཅན་ལ། དེ་སེ་ཡོད་ཚར་བའི་ཚོང་ཁུང་འགྲོ་གི་རེད་དོ། ཆུང་ཡ་ལ་དགའ་བོ་ས། ཁ་མེད་ལ་དགའ་བོ། ཆུང་ཡ། ཕ་ཡ་ཡ་ཡང་མི་ཤ་ལུང་འགྲོ་ཡ་ལ་དགའ་བོ་ལ་ཤ། ཆུང་མེད་ལ་དགའ་བོ། བསྟན་འཛིན་ལྷ་མོ་ལ་གར་དོ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ནང་ལ་བསྟན་འཛིན་ལྷ་མོ་ནང་ལ་ཇུ་ད་གཅིག་པོ་བསགས་ཤེས་ལ་ད། ཨེ་ཡིན་ན། ཡིན་གྱི་རེད། ངས་ནས། དངོས་གནས་ཡིན་གྱི་རེད། ལུས་ད་ལོག་ག་མ་ལོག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 ་ད། ཉམས་པ་ལྟ་པ་དོགས་པ་ཅོག་ཅོག་བཟོ་རེད་བསྡད་བཞག་ག་དོགས་པ་ཚ་བོ། འདི་ཅི་རིང་ས་ལ་ཡ། ང་ཚོ་ཨ་ཅག་གཉིས་ལ། ཨ་ཅག་ཅང་ཅང་ལ་གཉིས་ལ། གཉིས་ལ་གཉིས་ལ། ཨ་ཅག་གཉིས་ལ། ཨ་ཅག་གཉིས་ཡོད་རེད། ཨ་རོ་ཨེ་ཡིན་ན། ཨ་ཅག་གསུམ་སླེབས་དོ་ཡང་། ཡི་གེ་འདི་ན་ཨ་ཅག་གསུམ་སླེབས་མི་འདུག་ཁྱེད་ཚ་བོ་ཁྲོམ་ལ་ལྟ། དཀོན་མཆོག་ལུག་དུ་མ་ལུག་ཨོ་ཙི། ཡག་པོ་ཉེ་ཡ། ཏཱས་ལ་དགའ་བོ། འདབ་མ་རུ་ཕྱི་ནང་མེད་མཁན། འདབ་མ་རུ་ཕྱི་ནང་མེད་མཁན། དུ་མོ་དེ་དུ་མོ་ཡོང་ག་རེད་ད། ག་ལ་འདབ་མ་རུ་ཕྱི་ནང་མེད་མཁན་ལ་ག་ལ། འདབ་མ་རུ་ཕྱི་ནང་མེད་མཁན་ལ་ན། འདབ་མ་རུ་ལ་ནི་ཕ་ཀྲུ་ཀྲུ་ཚི་ཀྲུ་ཀྲུ་ཤི་དུ་ནོ་ཧ་མ་གོ་མཁན། རེད་ད། ཨོ་ཁེ། ལ་དེ། དེ་ས་བཞག་མ་དེ། མ་ཉོ་དུ་ལོ་ག་འདྲི་དེ་བཟོ་ག་ངི་རི་རི་རི་འདྲི་དེ་བཟོ་ཆུང་དུ་ག་རེ་ད། གའུ་མདའ་ནི་མདོ་དང་འདི། ཨའུ་ན་ཨའུ་མདའ་ནི། མདོ་དང་འདི། ཨོ་ཁེ། ཨ་ཧ་གོ་སེ། ཨའུ་མདའ་ནི་མདོ་དང་འདི། ཉེ་ཉེ། བདེ་མཆོག་ལ་དགའ་བ། སྐོར་ར་རྒྱག་ཡོང་སྐོར་ར་རྒྱག་ཡོང་ལ་ཏེ་སི་དགའ། ཡག་པོ་ལ་ཕ་མ་སུ་དང་ག་ཁྱེད་ག་ལུ་བ། ཉི་མ་ཟླ་བ་གྱི་ཐུང་ལེ་མ་སོ། ཡོད་རེད། ཡོད་རེད། ཡོད་མ་ད་ཉི་མ་ཟླ་བ་ར་གི་མི་གོ་ར་མི་འདུག་དེ་ནང་ལ། སྒྲོལ་མ། དེ་སོ་ཤ། ཨ་ལེ་འདི་གོ་ཡིན་ན། ཏེས་ཀོ་ཏེས་ཀོ་ཁྱེད་ཀོ་ཁྱེད་ལ་ཐུང་ཅ། བྱམས་པ་སྒྲོལ་མ། ཁྱོད་ཚོ་སོང་ལ་ག་འདྲ་འདྲ་འདྲ་པོ་འདུག་ཏེ་ཅི་ལའང་ག་འདྲ་འདྲ་པོ་འདུག་ཁ་ཚ་བོ། ཡང་ང་རང་ཡིན་ད། ཨོ་ཁེ། ད། རི་མོ་ལ་དགའ་བོ། རིང་ཤོས་དེ་ལེན་སོང་། དཔལ་འབྱོར་ལ་དགའ་བོ། དཔལ་འབྱོར་ལ་དགའ་བོ། ད་རིང་ཤོས་ལ་དགའ་བོ་དཔལ་འབྱོར་ལ་གཅིག་པ་རེད་གཅིག་པ་རེད། ད་སྒྲོལ་མ། ད་སྒྲོལ་མ་ལ་ཟླ་བ་ར་ལས་ད་ཡག་གོ་དེ། ད། ཟླ་བ་སྒྲོལ་མ་ཨོ་ཟེར་ཡོད་ད་ཁོ་ར། ས་ལ་ད་ལ་ས་ལ་ད་ལ། ད་ད་ད་ད། ཨོ་དེ་རེད་ཤག་ཁོ། ཨོ་ཡག་པོ་རེད་ཤག་ཁོ། ནང་ལོགས་མ་གཏོགས་ཕྱི་ལོགས་སེ་གི་ཐོག་ནས་མི་འདུག་ཨ་ཁོ། ཨ་ཉ། སྐུ་པར་ནང་བྲིས། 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 ནང་ལ་གཅིག་པུ་བྲིས་འདུག་ག་རེད། སྐུ་པར་ནང་བྲིས། ཡ། ཨོ་ཁེ། འདུག་ཨ། ཁོ་ཁྱིམ་མི་གར་ས། འདི་སུ་ལ་ཤེས་རབ་བཟང་མོ་ལ་ར། ཤེས་རབ་བཟང་མོ། ཨོ་དེ་ར་སྟ། ཤེས་རབ་བཟང་མོ་ནེ་པ་ལི་ཐོག་འགྲོ་ཡི་ཟེར་བ། དེ་ཚོ་དཀའ་ལས་ཁག་ཚོད་འདུག་ད། ཡིན་ནའང་སེམས་པ་དཀར་པོ་རེད་ཤག་སེམས་པ་དཀར་པོ་ཅིག་འགྲོ་ཤག་ཁོ། ཡ་བསྟན་འཛིན་སྟོབས་ཆེན་ཡིན་ད། བསྟན་འཛིན་སྟོབས་ཆེན། ཨ་ག་རེ་རེད་བ་འདི།